གསུམ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སློབ་ཚན་དེ་ང་ཚོ་འདི་རེད་ར། མཛད་པ། མཛད་པ་དགུ་པ་བདུད་བཏུལ་བའི་མཛད་པ་དང་ཨ་ནི་10་པ་སངས་རྒྱས་པའི་མཛད་པ། འོ་དེ། འོ་བདུད་དེ་ཚོ་ག་འདྲ་ཅིག་འཇོམས་ཡོད་མེད་དང་ཨ་ནི་སངས་ག་འདྲ་ཅིག་རྒྱས་ཡོད་མེད་དེའི་སྐོར་ལ་རེད་ར། ཨ་ནི་དང་པོ་རྩ་ཚིག་སྐོར་ལ་མར་ཞུ་བ་ཡིན་ན། ཤིན་ཏུ་མི་བཟད་གཡོ་ཅན་བདུད་ཀྱི་སྡེ་ལབ་དུས་ན་ད་དེ་བདུད་དེ་ཚོ་ལབ་དགོས་རེད། བཅོམ་ལྡན་འདས་ཨ་ནི་བྱང་ཆུབ་ཤིང་གི་འགྲམ་ལ་ཨ་ནི་ང་ཚོ་ད་ཏིང་ངེ་འཛིན་མཉམ་པར་བཞག་ནས་བཞུགས་ཡོད་རེད་བ། དེ་སྐབས་ཨ་ནི་བདུད་དེ་ཚོ་གིས་ཨ་ནི་བར་ཆད་འདྲ་མི་འདྲ་བཟོས་ཡོད་རེད་ཟེར་ར། ཨོ། ད་ཉོན་མོངས་དང་བཅས་བྱམས་པའི་མཐུ་ཡིས་བཅོམ་ལབ་དུས་ད་ང་ཚོ་བདུད་དེ་ཚོ་གི་བར་ཆད་ག་འདྲ། མདའ་འཕེན་པ། མདུང་འཕེན་པ། ཨ་ནི་བུ་མོ་མཛེས་མ་སྤྲུལ་བ་ལ་སོགས་པའི་གི་ད་བདུད་དེ་ཚོ་གི་བར་ཆད་འདྲ་མི་འདྲ་བཟོ་དུས་ན་ཁོང་རང་གིས་ཨ་ནི་ཏིང་ངེ་འཛིན་སྒོམ་ཡོད་རེད་བ། ཏིང་ངེ་འཛིན་སྒོམ་པའི་ཏིང་ངེ་འཛིན་གྱི་མཐུ་དང་ནུས་སྟོབས་དེ་གིས་ཨ་ནི་བདུད་དེ་ཚོ་བཅོམ་པས་མེད་པར་བཟོས་ཡོད་རེད་ཟེར་བ། དེ་གིས་དཔེར་ན་མདའ་དེ་ཚོ་གཡུག་ཡོང་དུས་ན་ཨ་ནི་སྒང་དེ་ནས་མདའ་དེ་ཚོ་ཁོང་རང་གི་སྒང་ལ་འདི་འདྲས་ཕོག་དུས་དེ་ཏིང་ངེ་འཛིན་གྱི་འོད་དེའི་སྒང་ལ་བརྒྱབ་ཡོང་དུས་ཙམ་པ་ཚང་མ་མེ་ཏོག་འགྱུར་འགྲོ་གི་འདུག་བསམ་གཏན་བསྟེན་གྱི་རྟེན་འབྲེལ་རིམ་གཟིགས་ནས་ལབ་དགོས། ཨ་ནི་བདུད་དེ་ཚོ་བཅོམ་ནས་ཨ་ནི་ང་ཚོ་མཚན་གུང་ལབ་དགོས་རེད། མཚན་གྱི་དཀྱིལ་མ་དེ་འདྲས། ཨ་ནི་བསམ་གཏན་དང་པོ་དང་གཉིས་པ་གསུམ་པ་བཞི་པ་དེ་སྒོམ་ཡོད་རེད་ཟེར་བ། སྒོམ་ནས་ཨ་ནི་ང་ཚོ་ད་ལྟ་ལྷ་ཡི་སྤྱན་དང་མངོན་ཤེས་དེ་ཚོ་ཐོབ་འདུག་བ། ལྷ་ཡི་སྤྱན་མངོན་ཤེས་དང་ཨ་ནི་ང་ཚོ་བདེན་པ་བཞི་གི་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་ཡོད་རེད་བ། དེ་ཚོ་ལག་པ་ནང་བླུགས་པ་ནང་བཞིན་གྱི་མངོན་ཤེས་ཐོབ་འདུག་བ། ད་དཔེར་ན། འོ་དེ་ལྟ་བུ། གཟིགས་ནས་ཨ་ནི་རྡོ་རྗེ་ལྟ་བུའི་མངོན་པར་རྫོགས་བྱང་ཆུབ་ལབ་དུས་འདི་ག་རེ་ཟེར་ན་ཨ་ནི་དེ་འདྲ་བྱས་ནས་ཨ་ནི་སངས་རྒྱས་པའི་གོ་འཕང་ཐོབ་ཡོད་རེད་ཟེར་བ། ད་དེ་ནས་དེ་འདྲ་ལབ་དུས་ད་དེ་རེད། རྒྱལ་བུ་གཞོན་ནུ་དོན་གྲུབ་ལབ་དུས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། ཤིང་དྲུང་དུ་བསམ་གཏན་ལ་མཉམ་པར་བཞག་ནས་བཞུགས་པའི་སྐབས་ལབ་དུས་ན་ད་ང་ཚོ་བྱང་ཆུབ་ཀྱི་ཏིང་ངེ་འཛིན་བསྒོམས་ནས་བསྡད་ཡོད་རེད་བ། དེའི་སྐབས་སུ་ཨ་ནི་དེ་ག་དུས་རེད་ལབ་པ་ཡིན་ན་ས་ག་ཟླ་བའི་ཚེས་15་ལ་རེད་ཟེར་བ། ཡིན་ན་ཡང་དེ་གི་དགོང་མོ་དེ་གི་སྲོད་ད་ས་རུབ་ཙམ་ལ་ཨ་ནི་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། ཨ་ནི་བདུད་དེ་ཚོ་གི་ཧ་ཅང་འཇིགས་སུ་རུང་བ། བདུད་དེ་ཚོ་ཧ་ཅང་འཇིགས་སུ་རུང་བ་ཡིན་པ། བདུད་རྣམས་ཀྱིས་ཨ་ནི་མདའ་འཕེན་པ་དང་མདུང་འཕེན་པ་དང་ཨ་ནི་རལ་གྲི་འཕེན་པ་སོགས་སྡིག་པ་ལབ་དུས་འཕེན་པ་ལབ་དགོས་རེད་བ། ཡང་བུ་མོ་མཛེས་མ་དང་བསིལ་མ་དགའ་མ་དེ་ཚོ་སྤྲུལ་ནས་བར་ཆད་འདྲ་མི་འདྲ་བཟོས་ཡོད་རེད། ཁོང་རང་གི་ཏིང་ངེ་འཛིན་སྒོམ་པ་དེ་ལ། ཡིན་ན་ཡང་རྒྱལ་བུ་གཞོན་ནུ་དོན་གྲུབ་ཀྱིས་ཏིང་ངེ་འཛིན་ལས་མ་ཡེངས་པར་ད་རྦད་ཁོང་སེམས་དེ་ཏིང་ངེ་འཛིན་རྩེ་གཅིག་ཏུ་བསྒོམས་ནས་སེམས་གཞན་པ་ལ་མ་ཡེངས་པར། ཨ་ནི་བྱམས་པའི་ཏིང་ངེ་འཛིན་གྱིས་བདུད་ཀྱི་སྡེ་རྣམས་ཚར་གཅོད་ལབ་དུས་ན་ད་ཏིང་ངེ་འཛིན་གྱི་སྟོབས་ཀྱི་ནུས་པ་དེ་ཚོ་གིས་བདུད་དེ་ཚོ་རྦད་ཁོ་རང་རྩ་མེད་བཟོས་པ་རེད། ཚར་བཅད་པ་རེད། མེད་པར་བཟོས་པ་རེད་ཟེར་ར། མེད་པར་བཟོས་པ་རེད། འོ་དེ་ག་དུས་བཟོས་པ་རེད་ལབ་པ་ཡིན་ན་ང་ཚོ་འདི་ལ་རེད། ཚེས་15་གི་སྲོད་ལ། མུན་རུབ་ཙམ། ཨ་ལེ། འོ། བདུད་དེ་དག་གི་ནང་ནས་དགེ་བའི་བག་ཆགས་ཡོད་པ་རྣམས་ཀྱིས་ཁོ་རང་ཚོའི་ཉོན་མོངས་བཅོམ་སྟེ་ཐར་པའི་ལམ་ལ་བཀོད་པར་མཛད། ད་བདུད་དེ་ཚོ་ནང་གི་ཨ་ནི་བདུད་ཁ་ཤས་དངོས་གནས་དྲང་གནས་ཀྱི་འདི་ཚོ་ཅིག་དགེ་བའི་གི་བག་ཆགས་འདུག་ཟེར་ར། བདུད་ཁ་ཤས་ནང་དགེ་བའི་བག་ཆགས་ཡོད་མཁན་ཡོད་རེད་བ། དེ་ཚོ་ལ་ཨ་ནི་ཅིག་ཉོན་མོངས་དེ་ཚོ་མེད་པར་བཟོས་ནས་རེད་བ། ཉོན་མོངས་ཟེར་བ་མེད་པར་བཟོས་ནས་ཐར་པའི་གི་ལམ་ལ་ཨ་ནི་བཀོད་ཡོད་རེད། ཐར་པའི་ལམ་ལ་མཛད་ཡོད་རེད། འོ་དེ་ལྟ་བུ་ལབ་དགོས་ས་རེད། འོ་དེ་རེད། ཨ་ནི་ད་དེ་ག་རེ་མཚན་གུང་ལབ་དགོས་རེད། མཚན་གུང་གི་སྐད་ཆ་དེ་མཚན་གུང་ག་རེ་བྱས་ཡིན་མིན་སྐད་ཆ་དེ་ལབ་དགོས་རེད་རོ། མཚན་གུང་ལ་བསམ་གཏན་དང་པོ་ནས་བཞི་པའི་བར། བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་ཡོད་རོ། ད་ང་ཚོ་ཏིང་ངེ་འཛིན་ནང་གི་གལ་ཆེ་ཤོས་ཨ་ནི་ཡག་ཤོས་དེ་ད་བསམ་གཏན་བཞི་པོ་དེ་རེད་ལབ་དགོས་རེད། བསམ་གཏན་བཞི་བང་རིམ་པ་བཞིན་དུ་མཉམ་པར་བཞག་ནས་ཨ་ནི་ང་ཚོ་ད་ལྟ་ཁམས་གསུམ་ཡོད་བ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཡོད་རོ། དེ་ཚོའི་གི་ཏིང་ངེ་འཛིན། འོ་དེ་ཚོ་རིམ་པ་བཞིན་དུ་མཉམ་པར་བཞག་ནས་ལ་ཨ་ནི་མཉམ་པར་བཞག་ནས་སེམས་རྩེ་གཅིག་ཏུ་བཀོད་ནས་ཏིང་ངེ་འཛིན་མཆོག་ཏུ་གྱུར་པ་དེ་ཨ་ནི་མངོན་པར་མཛད་ཡོད་རེད། སྒོམ་ཡོད་རེད། དེ་སྒོམ་ནས་ཨ་ནི་ཁོ་རང་ལ་ཡོན་ཏན་འདྲ་བོ་མ་སོང་ན་ག་རེ་རག་ཡོད་རེད་ལབ་པ་ཡིན་ན་འདི་རེད། གཙོ་བོ་འདི་རེད། ལྷ་ཡི་སྤྱན་དང་མངོན་ཤེས་སོགས་ཐོབ། ལྷ་ཡི་སྤྱན་ལབ་པ་ན་ད་རྦད་དེ་ཁོ་རང་ལྷ་ཡི་སྤྱན་ལབ་ན་ད་ལྷ་ཡི་མིག་ལབ་དགོས་ཡོད་མ་རེད། དཔེར་ན་ང་ཚོ་འདི་བྱང་དུ་ལྟ་བ་ན་བྱང་མདུན་ལ་ག་རེ་ཡོད་པ་མ་གཏོགས་རྒྱབ་ལ་ག་རེ་ཡོད་པ་དེ་མཐོང་གི་མ་རེད་བ། མཐོང་མ་རེད། རྦད་དེ་མངོན་ཤེས་ཐོབ་ནས། རྒྱབ་ལོགས་ག་རེ་ཡོད་པ་ཚང་མ་ཧ་གོ་གི་རེད་ད། དེ་ཚོ་དངོས། ཨ་ནི་བདེན་པ་བཞིའི་རྒྱུ་འབྲས་ཀྱི་འགྲོ་སྟངས། བདེན་པ་བཞི་དང་ཨ་ནི་ང་ཚོ་རྟེན་འབྲེལ་ཡན་ལག་12་ཡོད་རེད། བསམ་གཏན་བཞི་པོ་དེ་ལས་བདེན་པ་བཞི་གི་འགྲོ་སྟངས་དང་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་འགྲོ་སྟངས་དེ་ཚོ་ཧ་གོ་གི་རེད་བ། འོ་དེ་ཚོ་རྦད་དེ་སོ་སོའི་གི་ལག་པ་སྒང་ལ་བླུགས་པ་ནང་བཞིན་དེ་ ཨ་ནི་མངོན་ཤེས་ཐོབ་ཡོད་རེད་ཟེར་བ། ཨ་ནི་བདེན་པ་བཞི་ག་རེ་ག་རེ་རེད། ཨ་ནི་བདེན་པ་བཞི། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། ཨ་ལས་སྡུག་བསྔལ་བདེན་པ། ཨོ་སྡུག་བསྔལ་བདེན་པ། ད་ང་ཚོ་བདེན་པ་བཞི་དེ། དཔེར་ན་ཀུན་འབྱུང་བདེན་པ་ལས་ག་རེ་ཡོང་དགོས་རེད། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལས་ང་ཚོ་སྡུག་བསྔལ་ཡོང་གི་རེད་བ། སྡུག་བསྔལ་ཡོང་གི་རེད། ཨོ་ཨ་ནི་ལམ་བདེན་པ་ལས་འགོག་པ་ཐོབ་ཀྱི་རེད་བ། འགོག་པ་ཐོབ་ཀྱི་རེད་བ། ཨོ་དེ་ཧ་གོ་བ་ཞིག་གི་ང་ཚོ་ཀུན་འབྱུང་བདེན་པ་དེ་ཡོང་སྟངས་ཅིག་ཤེས་ཀྱི་འདུག་དེ་ཤེས། ཨ་ནི་རྟེན་འབྲེལ་ཡན་ལག་12་ག་རེ་རེད། མ་རིག་པ། འདུ་བྱེད། རྣམ་ཤེས། མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། སྲེད་པ། ལེན་པ། སྲིད་པ། དགེ་བ། རྒ་ཤི། ཨོ་རྒ་ཤི་རེད་བ། རྒ་ཤི། རྒ་ཤི། རྒ་ཤི་ལབ་ན་འགྲིག་གི་རེད། ད་རྟེན་འབྲེལ་ཡན་ལག་12་དེ་རེད་རོ། རྟེན་འབྲེལ་ཡན་ལག་12་དེ། ད་ང་ཚོ་འདིར་ལབ་དགོས་རེད། དཔེར་ན་མྱུ་གུ་གཅིག་སྐྱེ་དགོས་ན་རེད་བ་ཡ། མེ་ཏོག་གཅིག་སྐྱེ་དགོས་ན། དེ་ལ་སྐྱེ་ཡ་ལ་ག་རེ་ག་རེ་དགོས་རེད། ཨ་ལས། ཆུ་དགོས་ར། ཨ་ནི་ས་དགོས་ར། བཏབ་ས་ཤི། ཨ་ནི་དེ་བཏབ་ས་ན་ནི་ཉི་མ། ཉི་མའི་འོད། ཨོ་ཉི་མའི་འོད་དགོས་ར། ད་དཔེར་ན། ང་ཚོ་མེ་ཏོག་ཅིག་སྐྱེ་བ་ལ་དང་པོ་དེ་ག་རེ་དགོས་རེད་ཟེར་ན་ས་བོན་དགོས་ར། ས་བོན། ས་བོན་དགོས་ར། ཨོ་ས་བོན་དེ་རྒྱུ་གཙོ་བོ་ར། རྒྱུ་གཙོ་བོ། རྒྱུ་གཙོ་བོ། ཨོ་ད་དེ་ལ་རོགས་པ་བྱེད་མཁན་དེ་རྒན་ལགས་ལབ་པ་ནང་གི་ལུད་དང་ཆུ་དང་ཉི་མའི་དྲོད་དེ་ཆགས་བསྡད་ཡོད་ར། ཨོ་ད་རྟེན་འབྲེལ་ཡན་ལག་12་གཅིག་པ་རེད། རྟེན་འབྲེལ་ཡན་ལག་12་དེ་ད་ག་རང་ཡོད་རེད། ང་ཚོ་རྟེན་འབྲེལ་ཡན་ལག་12་ལབ་དུས་ན་ང་ཚོ་དེ་གི་རྒྱུ་གཙོ་བོ་དེ་ག་རེ་རེད། རྟེན་འབྲེལ་ཡན་ལག་12་ནང་གི། མ་རིག་པ། ཨོ་ད་དཔེར་ན་ང་ཚོ་རྒྱུ་གཙོ་བོ་གསུམ་བཞག་གི་འདུག་རོ། མ་རིག་པ་དང་། མ་རིག་པ་ལས་ཨ་ནི་ལས་འདུ་བྱེད་ག་རེ་ག་རེ་བསགས་དགོས་མེད། ཨ་ནི་ལས་དཔེར་ན་སྡུག་པ་བསགས་དགོས་ན་ཨ་ནི་སྡུག་པ་དེ་གི་ང་ཚོ་རྣམ་ཤེས་ལ་ཕར་སྦྱར་ནས་རྣམ་ཤེས་དེ་གི་ཚོར་གི་འདུག་བ། དཔེར་ན་ཡིད་ཀྱི་ཚོར་བའི་ཚོར་གི་འདུག་བ། དེ་གསུམ་དེ་ག་རེ་ཟེར་ན་ང་ཚོ་རྒྱུ་གཙོ་བོ་དེ་ཆགས་དགོས་རོ། ད་ང་ཚོ་ལུད་ལྟ་བུ་གི་ཨ་ནི་ཉི་མའི་འོད་ལྟ་བུ་གི་རྒྱུ་དེ་ག་རེ་ཆགས་དགོས་ཟེར་ན་སྲེད་པ་ལེན་པ་སྲིད་པ་གསུམ་དེ་ཆགས་ཀྱི་འདུག་ལགས་སོ། ད་དཔེར་ན་ང་ཚོ་རྒྱུ་གཙོ་བོ་མ་རིག་པ་དང་འདུ་བྱེད་རྣམ་ཤེས་དང་ཨ་ནི་དེའི་རྒྱུ་དེ་རོགས་པ་བྱེད་མཁན་སྲེད་པ་ལེན་པ་སྲིད་པ་དེ་ཚོའི་ལས་ག་རེ་ཡོང་དགོས་རེད་ལབ་པ་ཡིན་ན་འབྲས་བུ། ཨ་ནི་མིག་གཟུགས། སྐྱེ་མཆེད། རེག་པ། ཚོར་བ། སྐྱེ་བ། རྒ་ཤི་དེ་ཚོ་ཡོང་གི་ཡོད་རེད་ཟེར་བ། ཨོ་དེ་ཚོ་ཡོང་དགོས་རེད། དེ་ཚོ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་གནས་ཚུལ་ཡང་དག་པར་གཟིགས་ཡོད་རེད་ཟེར་བ་ད། ང་ཚོ། ཨོ་དེ། ནམ་མིང་ལབ་དུས་ན་ག་ལབ་དགོས་རེད། ནམ་ལབ་ན་སྤྱིར་བཏང་གི་དེ་ནམ་ཡང་ལབ་དེ་ར། རེད། ནམ་སྟོད་ནམ་གུང་ནམ་མིང་ལབ་དགོས་དོ། མཚན་གུང་མཚན་མིང་། ལའོ་ལའོ། ཨ་ལས་མཚན་གང་། ད་ས་མ་ད་མ་ད། སྨད་ལབ་ན་འདི་རེད་ང་ཚོ། སྨད། སྟོད་དང་སྨད་ལབ་དགོས་ཡོད་ར། སྟོད་སྨད་ཨོ་འོག་ལ། ཨོ་སྨད་ལབ་དུས་ད་ང་ཚོ་ནམ་ལངས་དུས་ལངས་དུས་ཡོད་ར་ཐོ་རེངས་སྐབས་སུ། ཐོ་རེངས་དེ་ལ་ཐོ་རེངས་གསུམ་ཡོད་རེད། ཐོ་རེངས་དང་པོ་གཉིས་པ་གསུམ་པ་ལབ་ནས་ཐོ་རེངས་དང་པོ་དེ་ང་ཚོ་བས་ནམ་གསལ་ལ་མི་གསལ་བ་དེ་སྐབས་སུ་གཅིག་ར། ཨ་ནི་ཉི་མ་མ་ཤར་བའི་སྔོན་ལ། ཐོ་རེངས་གཉིས་པ། ཐོ་རེངས་གསུམ་པ་དེ་ཉི་མ་ཤར་ཚར་ནས་ཐོ་རེངས་གསུམ་པ་ལབ་དགོས་དོ། ད་དེ་དེ་ལབ་དགོས་རེད། ཐོ་རེངས་ལབ་དུས་ན་ཐོ་རེངས་ནམ་གསལ་ལ་མ་གསལ་བའི་སྐབས་སུ། ཨ་ནི་ཐོ་རེངས་ཀྱི་ཆ་ལ་སྒྲིབ་པ་ཧ་ཅང་ཕྲ་མོ་རྣམས་ད་རྦད་དེ་སྒྲིབ་པ་དེ་ཚོ་རྦད་དེ་རྡོ་རྗེ་གདན་ལྟ་བུའི་ཏིང་འཛིན་གྱིས་བཅོམ་ནས་ར་ཏིང་ངེ་འཛིན་གྱིས་སྒྲིབ་པ་དེ་ཚོ་ཚང་མ་བཅོམ་ནས་ཨ་ནི་སངས་རྒྱས་ཡོད་རེད། ཨ་ནི་སངས་རྒྱས་པའི་སྐབས་སུ་ད་ལྷ་རྣམས་ཀྱིས་མེ་ཏོག་གི་ཆར་པ་ཕབ་ཡོད་རེད་ཟེར་རོ། ཨོ་ལྷ་རྣམས་ཀྱིས་མེ་ཏོག་གི་ཆར་པ་ག་རེ་འཇིག་རྟེན་གྱི་ཁམས་ཚང་མ་ཨ་ནི་བཀྲ་ཤིས་པའི་རྟགས་མཚན་ཧ་ཅང་མང་པོ་ཅིག་བྱུང་ཡོད་རེད་ལབ་དགོས་རེད། ཨོ་དེ་ལབ་དགོས། ད་ངས་རྒན་ལགས་དྲི་བ་བཏང་དགོས་རེད་བ། ཨ་ནི་ད་ལྟ་ང་ཚོ་དེ་རིང་ང་གཉིས་གཙོ་བོ་བཤད་ཡ་དེ་ག་རེ་སྐོར་རེད། བདུད་བཏུལ་བའི་མཛད་པ་དང་། སངས་རྒྱས་པའི་མཛད་པ། ཨོ་སངས་རྒྱས་པའི་མཛད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ཟེར་ན་མི་འདུག་ཨ་ནི་བསམ་གཏན་ལ་མཉམ་པར་བཞག་ནས་བཞུགས་པའི་གི་ས་ཆ་དེ་ག་བ་རེད། འདི་རེད། བྱང་ཆུབ་ལྗོན་ཤིང་། ཨོ་བྱང་ཆུབ་ལྗོན་ཤིང་གི་འགྲམ་ལ་རེད་བ། ཨོ་བྱང་ཆུབ་ལྗོན་ཤིང་འགྲམ་དེ་ག་བ་ཡོད་རེད་ས་ཆ། ལོ་དྲུག་དཀའ་བ་སྤྱད། ཨོ་རྡོ་རྗེ་གདན་རེད་བ། རྡོ་རྗེ་གདན་རྡོ་རྗེ་གདན་རེད་བ། ཨོ་དེ། ཨོ་དེ་ལ་ཡོད་རེད་ཟེར་བ། ཨ་ནི་ཁོ་གི་མདོས་དེ་ཚོ་ག་དུས་བསྐྱོན་པ་རེད། ས་ག་ཟླ་བའི་ཚེས་15་སྲོད་ལ། ཨོ་སྲོད་ལ་བསྐྱོན་པ་རེད་ཟེར། ཨ་ནི་མདོས་དེ་ཚོ་གི་བར་ཆད་ག་རེ་ག་རེ་བཏང་ཡོད་རེད། བར་ཆད་ག་རེ་བཏང་ཡོད་ལབ་ན་ཨ་ནི་མདའ་དང་མདུང་རལ་གྲི་དེ་ཚོ་གིས་བརྡེག་པ། ཨོ་ཨ་ནི། འདི་གཅིག་པུ་མ་རེད། བུ་མོ་མཛེས་མ་དེ་ཚོ་གིས་སེམས་མ་དང་དགའ་མ་སོགས་ཀྱིས་སྤྲུལ་ནས་བར་ཆད་དེ་བྱུང་། ཨོ་བར་ཆད་བཟོས་ཡོད་རེད་ཟེར་ར། ཨ་ནི་བར་ཆད་བཟོས་ནས་མདོས་ག་འདྲ་ཞིག་བསྐྱོན་པ་རེད། མདོས་ག་འདྲ་བྱས་ནས་བསྐྱོན་པ་རེད་ལབ་པ། ཨོ་མདོས་དེ་ཚོ་ག་འདྲ་ཞིག་བསྐྱོན་ཡོད་རེད། དེ་ཁོང་རང་གིས་རྦད་དེ་ཚུར་མདའ་འཕངས་ར་ཕར་མདའ་འཕངས་ནས་བསྐྱོན་པ་རེད་པས། འདི་ནི་མ་རེད། ཨ་ནི། ཨ་ནི་སངས་རྒྱས་བཅོམ་ལྡན་རྒྱལ་བུ་དོན་གྲུབ་དེ་གིས་ནི་ཏིང་ངེ་འཛིན་ལས་མ་ཡེངས་པར་བྱམས་པ་གི་ངང་ནས་ཁོ་རང་གིས་མདོས་དེ་བཅོམ་པ་རེད། ཨོ་ཏིང་ངེ་འཛིན་གྱི་སྟོབས་ཀྱིས་བཅོམ་པ་ར། ཏིང་ངེ་འཛིན་གྱི་ནུས་པ་སྟོབས་ཀྱིས་ལའོ། ཏིང་ངེ་འཛིན་གྱི་ནུས་པ་དེ། ཨོ་དཔེ་ཡག་པོ། ཨ་ནི་ལའོ། མདོས་དེ་ཚོའི་ནང་གི་དགེ་བའི་བག་ཆགས་ཡོད་མཁན་ཡོད་རེད་པས། དགེ་བའི་བག་ཆགས། ཨོ་ཡོད་མཁན་ཡོད་རེད་པས། ཡོད་མ་རེད། ཡོད་རེད་ཡོད་རེད། ཡོད་རེད་ཟེར། ཡོད་རེད། ཨོ་ཡོད་རེད་ཡོད་རེད། ཡོད་པ་རེད། ཡོད་རེད་ཟེར། ཡོད་པ་དེ་ཚོ་ག་རེ་བྱས་ཡོད་རེད། ཉོན་མོངས་བཅོམ་རེད། ཉོན་མོངས་བཅོམ། ཨ་ནི་ག་རེ་བྱས་ཡོད་རེད། ཨ་ནི་ཐར་པའི་ལམ་ལ་བཀོད་པར་ཟེར། ཨོ་དཔེ་ཡག་པོ། ཐར་པའི་ལམ་བཀོད་པར་མཛད་ཡོད་རེད། ཨ་ནི་ང་ཚོ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཅིག་ཡོད་ར། དེ་ག་དུས་སྒོམ་ཡོད་རེད། ཏིང་ངེ་འཛིན་ག་དུས་སྒོམ་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ། མཚན་གུང་ལ། ཨོ་མཚན་གུང་ལ་སྒོམ་ཡོད་རེད། མཚན་གུང་ལ་སྒོམ་ནས་ཡོན་ཏན་འདྲ་མ་ཚོགས་ན་ག་རེ་ཐོབ་ཡོད་རེད། འདི་ང་ཚོ་གི་ག་ལབ་རེད། མངོན་ཤེས་ཐོབ་རེད་ལབ་ཀྱི་རེད། དཔེར་ན་རྒྱབ་ལ་ག་རེ་ཡོད་པ་དེ་ཚང་མ་ཧ་གོ་གི་ཡོད། དཔེར་ན་ང་ཚོ་གྱང་འགྲོ་བཞིན་པ་ཡིན་ན་ང་ཚོ་ད་ང་འགྲོ་བཞིན་ན་ང་གྱང་མདུན་གཅིག་པུ་མཐོང་གི་ཡོད་ར། ད་ལྟ་ཁོང་འགྲོ་ཆ་བཞག་ན་ཁོང་གི་གྱང་གི་རྒྱབ་ལོགས་ལ་ག་རེ་མངོན་ཤེས་དེ་འདྲ་ཐོབ་རེད། ཨོ་ད་དཔེར་ན་རྒན་རིན་ཆེན་རང་ག་རེ་བསམ་གོ་མི་ཚང་མ་ཧ་གོ་འགྲོ་གི་ར། མངོན་ཤེས་ཧ་གོ་གི་རེད། ད་ཡིད་ཆེས་འདུག་ཨོ་དེ་གོ་རེད། ཨ་ནི་བདེན་པ་བཞི་ཡི་རྒྱུ་འབྲས་འགྲོ་སྟངས་སྐོར་ལ་དེ་བཤད་ཡོད་རེད་བ། ལའོ། ཨོ་དཔེར་ན་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་དེ་ཚོ་ལག་པ་ནང་བླུགས་པ་ནང་བཞིན་གསལ་པོ་གསལ་རྐྱང་། ཨོ་ད་དེ་འདྲ་མཐོང་གི་ཡོད་རེད། ཨ་ནི་བདེན་པ་བཞི་དེ་ག་རེ་རེད། བདེན་པ་བཞི་དེ་དེ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། བདེན་པ་བཞི་དེ་ཨ་ནི་ང་ཚོ་ཀུན་འབྱུང་ལས་ག་རེ་ཡོང་གི་ཡོད་རེད། སྡུག་བསྔལ། ལམ་བདེན་ལས། འགོག་བདེན། འགོག་པ། འགོག་པ་ཐོབ་ཀྱི་ཡོད་རེད་བ། ཨོ་ཡག་པོ། ཨ་ནི་རྟེན་འབྲེལ་ཡན་ལག་12་འདུག་བ། རྟེན་འབྲེལ་ཡན་ལག་12་འདྲ་པོ་དེ་དེའི་ནང་གི་རྒྱུ་གཙོ་བོ་དེ་ག་རེ་རེད། རྒྱུ་གཙོ་བོ་དེ་ད་མ་རིག་པ། འདུ་བྱེད། རྣམ་ཤེས། ཨོ་དཔེ་ཡག་པོ། ད་དེ་ལ་རོགས་པ་བྱེད་མཁན་ལྟ་བུ་དེ་ག་རེ་རེད། སྲེད་པ་ལེན་པ་སྲིད་པ། དེ་ཚོ་གསུམ་རེད། དེ་ཚོ་ལས་འབྲས་བུ་ག་རེ་ག་རེ་འབྱུང་དགོས་རེད། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྐྱེ་བ་རྒ་ཤི་དེ་ཚོ། ཨོ་ད་ག་རེད། ད་མ་རིག་པ་ལ་ད་དེ་ཚོ་ནི་ང་ཚོ་སྡུག་བསྔལ་ཡོང་དགོས་ཡོད་རེད་བ། སྡུག་བསྔལ་དེ་ཡང་ང་ཚོ་སྐྱེ་བའི་སྡུག་བསྔལ་ནི། རྟེན་འབྲེལ་ཡན་ལག་12། ཨ་ནི་ཁོང་རང་ག་དུས་སངས་རྒྱས་པ་རེད། ག་དུས་སངས་རྒྱས་པ་རེད་ལབ་པས། ཐོ་རེངས། ནམ་སྟོད་ལ་སངས་རྒྱས་པ་རེད། ནམ་སྨད་ལ་སངས་རྒྱས་པ་རེད། ཐོ་རེངས་དང་པོ་གཉིས་པ་གསུམ་པ་ག་རེ་སངས་རྒྱས་པ་རེད། ག་དུས་སངས་རྒྱས་པ་རེད། ནམ་སྨད་ཐོ་རེངས་ཀྱི་ཆ་ལ། ཨོ་ཆ་ལ་ད་སངས་རྒྱས་པ་རེད། སྒྲིབ་པ་དེ་ཚོ་ཚང་མ་མ་སངས་ནས། ཨ་ནི་ང་ཚོ་ཏིང་ངེ་འཛིན། སྒྲིབ་པ་ཚང་མ་ཏིང་ངེ་འཛིན་གྱིས་མེད་པར་བཟོས་ནས་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་འདུག་ཨ། སངས་རྒྱས་རེད་ལགས། དེ་སངས་རྒྱས་པའི་སྐབས་སུ་རྟགས་རྟེན་འབྲེལ་ག་རེ་ག་རེ་ཡོང་ཡོད་རེད། མེ་ཏོག་གི་ཆར་པ་བབས་ཡོད་རེད། ར། ཨ་ནི་འཇིག་རྟེན་གྱི་ཁམས་བཀྲ་ཤིས་པའི་རྟགས་མཚན་དེ་ཚོ་བྱུང་ཡོད་རེད། ཨོ་དཔེ་ཡག་པོ། ལྷ་རྣམས་ཀྱི་མེ་ཏོག་ཆར་པ་བབས་ཡོད་རེད། ལགས། ལྷ་རྣམས་ཀྱི་མེ་ཏོག་ཨོ་ལགས་སོ། ཨོ་ལགས་སོ་གི་ལ། ཨ་ནི་དེ་རིང་དེ་འདྲས་རང་རེད་ཤག། ལགས་སོ། ཐུགས་རྗེ་གནང་།